ལྟའི་དུས་ཚོད་དེ་ལ་ཡ་བོད་མི་མང་པོ་ཞིག་རྒྱ་གར་གྱི་གནས་ཆེན་ཁག་ལ་ཡ་ཅིག་གནས་གཟིགས་ལ་ཕེབས་ཡས་ཀྱི་དུས་ཚོད་ཅིག་ཡིན་པ་སོང་ཙང་། ད་རིང་ཀུན་གླེང་ལེ་ཚན་དང་འདི་ནང་ལ་ཡ་རྒྱ་གར་གྱི་གནས་ཆེན་བཞིའི་ནང་ཚན་གནས་མཆོག་རྡོ་རྗེ་གདན་གྱི་གནས་བཤད་སྐོར་ལ་ཡ་ཝཱ་ར་ཎ་སི་དབུས་བོད་ཀྱི་ཆོས་དང་སློབ་གཉེར་ཁང་གི་བྱུང་རབས་ལོ་རྒྱུས་ཀྱི་སློབ་དཔོན་བྱམས་པ་བསམ་གཏན་ལགས་སུ་གླེང་མོལ་ཞུས་པའི་བརྙན་པར་དེ་བསྐྱར་དུ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ་ཡིན། ཝཱ་ཎ་དབུས་བོད་ཀྱི་ཆོས་དང་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ལོ་རྒྱུས་རིག་པའི་སྡེ་ཚན་གྱི་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་ད་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཡ་ཕེབས་ནས། དེ་རིང་དེ་ད་ཅིག་གི་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དང་འབྲེལ་བའི་སྐོར་ལ་ཡ་ངོ་སྤྲོད་ཀྱི་ཆེད་དུ་ཕེབས་པ་དེར་ངས་ཐོག་མར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། སློབ་དཔོན་བྱམས་པ་བསམ་གཏན་ལགས། ད་དེ་གནས་མཆོག་རྡོ་རྗེ་གདན་ཟེར་དུས་མི་གང་ག་གིས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ལྷག་པར་དུ་དེ་ད་ཅིག་བྱང་ཆུབ་མཆོད་རྟེན་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། འདི་གནས་ཆེན་འདི་རྩ་ཆེན་པོ་བརྩི་ཡས་ཀྱི་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འདི་ག་ནས་རེད་ཅེ་ན། ད་སྤྱི་བཏང་བྱས་ན་ང་ཚོ་རྒྱ་གར་ནང་ལ་ཡོད་པའི་ནང་པའི་གནས་ཆེན་ཁག་དེ་གྱད་དེ་ཚན་པ་རུ་གཉིས་ར་ཅིག་རེད། གཅིག་དེ་ང་ཚོ་རྒྱ་གར་བྱང་ཕྱོགས་ད་ལྟ་ཧི་མ་ཡུ་པི་དང་བི་ཧར་གྱི་ས་ཁུལ་ལ་ཡོད་པའི་ནང་པའི་གནས་དེ་གྱད་དེ་དང་། དེ་ནས་ཡང་རྒྱ་གར་ལྷོ་ཕྱོགས་ལ་ད་ལྟ་ཨ་ཇན་ཏ་ཨི་ལོ་ར་ལ་སོགས་པའི་ནང་པའི་གནས་དེ་གཉིས་གཉིས་ཀྱི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ཡུ་པི་དང་བི་ཧར་ནང་ཁུལ་གྱི་ཨ་ནི་རྒྱ་གར་བྱང་ཕྱོགས་ཀྱི་ནང་ས་ཁུལ་ལ་ཡོང་བའི་ནང་པའི་གནས་ཆེན་རྡོ་རྗེ་གདན་འདི་གཙོས་པའི་གནས་ཆེན་ཁག་འདི་གྱད་འདི་སངས་རྒྱས་སྐུ་དངོས་སུ་ཞབས་ཀྱིས་བཅགས་ནས་བྱིན་གྱིས་བརླབས་པའི་གནས་ཅིག་ཡིན་ཙང་། གནས་འདི་གྱད་འདི་སངས་རྒྱས་ཀྱི་མཛད་པ་དང་དངོས་སུ་འབྲེལ་བ་ཡོད་མཁན་རྐྱང་རྐྱང་ཅིག་རེད། དེ་འདྲ་ཡིན་ཙང་རྡོ་རྗེ་གདན་གྱི་གནས་འདི་ད་སངས་རྒྱས་ཀྱི་མཛད་པ་ནང་ནས། སྤྱི་བཏང་སངས་རྒྱས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་རེད། དེའི་ནང་ནས་ང་ཚོ་ཡོངས་གྲགས་ཀྱི་ཐེག་པ་ཆེ་ཆུང་གཉིས་ཆར་གྱི་ཐུན་མོང་ལ་གཅིག་གྱུར་གྱི་ཐོག་ནས་ཨ་ནི་མཛད་པ་12་ང་རང་ཚོ་ཡོངས་གྲགས་གསུང་གི་ཡོད་རེད། སངས་རྒྱས་ཀྱི་མཛད་པ་12། མཛད་པ་12་ཀྱི་ནང་ནས་ང་རང་ཚོ་གནས་ཆེན་བཞི་དེ་སངས་རྒྱས་ཀྱི་མཛད་ཆེན་བཞི་བསྐྱངས་ས་དེ་རེད། དེའི་གི་ནང་ནས་ཨ་ནི་ད་ལྟ་ང་རང་ཚོ་ཡོད་ས་འདི་རྡོ་རྗེ་གདན་གྱི་གནས་འདི་ཨ་ནི་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་སའི་གནས་ཁྱད་པར་ཅན་བྱས། དེ་ནི་ང་རང་ཚོ་བོད་དང་དེ་གའི་ནང་ནམ་རྒྱུན་ང་རང་ཚོ་ཐུན་མོང་མ་ཡིན་པའི་མཆོད་རྟེན་རྣམ་བརྒྱད་བཞེངས་ཡས་འདི་བཞེངས་ཀྱི་ཡོད་རེད། ཨ་ནི་འདི་ཞེ་དྲག་གི་གྲགས་ཆེན་པོ་རེད། མཆོད་རྟེན་རྣམ་བརྒྱད་དེ་གྱད་འདི་སངས་རྒྱས་ཀྱི་མཛད་ཆེན་བརྒྱད་རྗེས་སུ་མཚོན་པའི་མཚོན་རྟགས་འདྲ་བོ་ཅིག་རེད། འདི་སངས་རྒྱས་ཀྱི་མཛད་པ་རྗེས་སུ་དྲན་པའི་མཆོད་རྟེན་རེད། དེ་ཡིན་ཙང་ད་ལྟ་འདིར་ཡོད་པའི་རྡོ་རྗེ་གདན་གྱི་གནས་འདི་ཡང་སངས་རྒྱས་ཀྱི་མཛད་པ་12་དེའི་ནང་ནས་གནས་ཆེན་བཞི་གི་བྱེ་བྲག་ཨ་ནི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གནས། ཨ་ནི་ང་ཚོ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་བྱང་ཆུབ་མཆོད་རྟེན་ཞེས་ང་རང་ཚོས་ནམ་རྒྱུན་ཡོངས་གྲགས་ངོས་འཛིན་གནང་ཡས་ཀྱི་གནས་དེ་ཡིན་ཙང་། གནས་འདི་ད་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་གི་གནས། མངོན་པར་རྫོགས་པར་སངས་རྒྱས་ས། མངོན་པར་རྫོགས་པར་སངས་རྒྱས་སའི་ས་ཆ་འདི། ད་ནས་བཟུང་སྟེ་ད་ནས་ཕར་ལོ་2560་ཐམ་པ་ཕྱི་ལྟས་ཤིག་ལོག་ན། ཨ་ནི་ས་ཆ་འདིའི་སྒང་ལ་སངས་རྒྱས་སྐུ་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་ཐོག་མར་སངས་རྒྱས་པ་རེད། སངས་རྒྱས་ཡས་དང་འདིའི་སྐོར་ལ་ཡང་ང་རང་ཚོ་ཐེག་པ་ཆེ་ཆུང་གི་བཞེད་ཚུལ་རུ་ཏོག་ཙམ་ཁྱད་པར་ཡོད་ཡ་དེ། གནས་བརྟན་སྡེ་པ་དང་ཉན་ཐོས་སྡེ་པ་ཁོ་རང་ཚོའི་ལུགས་སུ་བྱས་ན་སངས་རྒྱས་མངོན་པར་རྫོགས་པའི་ཐོག་མར་རྒྱས་ས་འདི་འདིར་ཐོག་མར་རྒྱས་བསྡད་ཡོད་རེད། བྱས་ཙང་ཐོག་མར་སངས་རྒྱས་སའི་གནས་འདི་རེད་གསུང་གི་ཡོད་རེད། ང་རང་ཚོ་ཐེག་ཆེན་པའི་ནང་བཞིན་བྱས་ན་ཨ་ནི་སངས་རྒྱས་ཀྱི་མཛད་པ་12་འདི་གྱད་འདི་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ལ་གདུལ་བྱ་ཐུན་མོང་གི་སྣང་ངོ་ལ་ཨ་ནི་ཚུལ་བསྟན་པ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཐེག་ཆེན་པའི་བཞེད་སྲོལ་ནང་བཞིན་བྱས་ན་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་སའི་མཛད་པ་ཚུལ་བསྟན་ས་དང་། གནས་བརྟན་པའི་ལུགས་སུ་བྱས་ན་ཨ་ནི་མཛད་པ་12་ཀྱི་ནང་ནས་སངས་རྒྱས་དངོས་སུ་ཐོག་མར་སངས་རྒྱས་སའི་གནས་འདི་ཆགས་ནས་ཨ་ནི་གནས་འདི་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་རྡོ་རྗེ་གདན་དུ་མཚོན་པའི་གནས་འདི་ང་རང་ཚོ་ནམ་རྒྱུན་མཐོང་བ་དང་ས་ཆ་དེར་སླེབས་པ་དང་ལམ་སང་མཆོད་རྟེན་འདུག་སེ་མཇལ་བ་དང་ཨ་ནི་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་འདི་རྗེས་སུ་དྲན་དགོས་ཡ་དེ་རེད། མཆོད་རྟེན་དེ་འདྲ་ཡིན་ཙང་ད་འདི་སངས་རྒྱས་སྐུ་དངོས་ཀྱི་ཞབས་སུ་བཅགས་པའི་གནས་ཁྱད་པར་ཅན། དེའི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་པའི་གནས་ཁྱད་པར་ཅན། དེ་འདྲ་ཡིན་ཙང་ཨ་ནི་ད་ང་ཚོ་ནང་པའི་གནས་ཀྱི་ནང་ནས་ད་མཆོག་ཟེར་ནས་ད་ཕལ་ཆེར་ཞུས་ན་མ་འགྲིག་པ་ཡོད་མ་རེད། གནས་དེ་འདྲ་ཡིན་ཙང་ང་ཚོ་ཞེ་དྲག་གི་རྩ་ཆེན་པོ་གཅིག་བརྩི་ས་དེ་དེ་འདྲ་གི་ཆ་ནས་ད་འདི་གནས་རྩ་ཆེན་པོ་དང་གལ་ཆེན་པོ་བརྩི་ཡ་གཅིག་རེད། དེ་ནས་སློབ་དཔོན་བསམ་བསམ་དོན་ལ་ད་ད་ལྟ་ང་གཉིས་ཀྱི་རྒྱབ་ལ་ཡོད་པའི་བྱང་ཆུབ་མཆོད་རྟེན་འདི་ད་ད་རེས་དཔེར་ན་ད་དེ་གནས་སྐོར་བ་དེ་གས་དེ་ན་བྱང་ཆུབ་མཆོད་རྟེན་ལ་སྐོར་ར་རྒྱག་ལ་ཞེ་པོ་ཅིག་འབད་བརྩོན་བྱེད་དགོས་རེད། བྱང་ཆུབ་མཆོད་རྟེན་འདི་ག་དུས་བཞེངས་པ་ཡིན་ན་འདི་རྩ་ཆེན་པོ་ཡིན་པའི་གི་ཅིག་རྒྱུ་མཚན་རུ་ཅིག་ག་རེ་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་སངས་རྒྱས་ཀྱི་མཛད་པ་ ཁག་12ཀྱི་ནང་ནས་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་སའི་གནས་དེ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་མཛད་པ་དེ་རྗེས་སུ་དྲན་ཡག་གི་ད་ང་ཚོ་ཕལ་སྐད་རུ་བྱས་ན་ཕལ་ཆེར་མཚོན་རྟགས་བཟོ་འདྲ་ཅིག་རེད་བསྡད་ཡོད་རེད། ཨ་ནི་དེ་ལ་མཆོད་རྟེན་ང་རང་ཚོ་ད་ལྟ་མཇལ་རྒྱུ་ཡོད་པ་འདི། ཞེ་དྲག་གི་མཆོད་རྟེན་ད་ནི་དངོས་གནས་མཇལ་སྤྲོ་པོ་ཞེ་དྲག་གི་གཟི་བརྗིད་ཆེན་པོ་གཅིག་ཡོད་པ་འདི། ཨ་ནི་གཅིག་ཐོག་མར་བཞེངས་པའི་སྐབས་ལ་ཡང་རྒྱལ་ཐོག་གཅིག་ལ་དུས་ཚོད་རྒྱལ་ཐོག་གཅིག་ལ་གཅིག་ཐེངས་བཞེངས་སྟངས་རེ་གཅིག་ལ་མངོན་པར་བཞེངས་བཞག་པ་ཟེར་དམིགས་བསལ་གལ་ཡིན་གྱི་མ་རེད་པ། བཞེངས་སྟངས་སྐོར་བྱས་ནས་ང་རང་ནམ་རྒྱུན་ཡོངས་གྲགས་བཤད་སྟངས་བྱས་ན། རྡོ་རྗེ་གདན་གྱི་མཆོད་རྟེན་འདི། མཆོད་རྟེན་ད་ལྟ་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་འདི་རྗེས་སུ་དྲན་ཡས་ཀྱི་ད་དྲན་རྟེན་གྱི་ཚུལ་རུ་བྱས་འདི་རེད། བྱས་ཙང་མཆོད་རྟེན་འདི་བཞེངས་ཡས་འདི་ནམ་རྒྱུན་ང་རང་ཚོའི་གི་ཡོངས་གྲགས་ཀྱི་ད་ནང་པའི་ཆོས་འབྱུང་འདི་ནང་ནས་རྒྱ་གར་ལ་བསྟན་པ་དར་སྟངས་ཀྱི་ཆོས་འབྱུང་ཨ་ནི་སྔ་མ་རྒྱ་གར་རང་ལ་ཡོད་པ་དེ་ནས་མ་དེ་ལ་གཞི་བཅོལ་ནས་ཨ་ནི་དུས་རབས་16པའི་ནང་ལ་ཏཱ་ར་ནཱ་ཐའི་ཨ་ནི་ང་ཚོ་རྒྱ་གར་ལ་བསྟན་པ་དར་སྟངས་ཀྱི་ཆོས་འབྱུང་ཏཱ་ར་ནཱ་ཐའི་ཆོས་འབྱུང་ང་ཚོ་ནམ་རྒྱུན་རྒྱ་གར་ཆོས་འབྱུང་ཟེར་ཞུ་གི་ཡོད་རེད། ཆོས་འབྱུང་དེ་ཚོ་གཞི་བཞག་བྱས་ན། སངས་རྒྱས་མངོན་པར་རྫོགས་པའི་སངས་རྒྱས་སའི་ས་ཆ་འདིའི་སྒང་ལ་ཐོག་མར་བྱང་ཆུབ་མཆོད་རྟེན་འདི་སུས་བཞེངས་པ་རེད་ཟེར་དུས་ཙང་ནས་ཨ་ནི་བྲམ་ཟེ་མོ་ཛ་ས་ཟེར་མཁན་གཅིག་ལ་ཨ་ནི་བུ་གསུམ་ཡོད་རེད་བྱས་པ་རེད། བུ་གསུམ་ཡོད་པའི་ནང་ནས་བུ་གསུམ་པོ་དེ་གིས་ཨ་ནི་གཅིག་གིས་རྒྱལ་པོའི་ཁབ་ལ་མཆོད་རྟེན་བཞེངས་ནས་དེ་ལ་སྟོན་པའི་སྐུ་གཅིག་བཞེངས། ཨ་ནི་འབྲིང་ང་དེ་ཡིན་ན་གཅིག་གིས་ཝཱ་ར་ཎ་སི་ལ་མཆོད་རྟེན་དང་ཨ་ནི་མཆོད་རྟེན་ནང་རྟེན་སྟོན་པའི་སྐུ་གཙོ་བོ་དེ་བཞེངས། ཨ་ནི་བུ་ཆུང་ཤོས་དེ་གིས་ཨ་ནི་རྡོ་རྗེ་གདན་སངས་རྒྱས་མངོན་པར་རྫོགས་པའི་སངས་རྒྱས་སའི་གནས་དེ་ལ་ཨ་ནི་མཆོད་རྟེན་དང་མཆོད་རྟེན་གྱི་ནང་གཞུག་ལ་ཨ་ནི་སྟོན་པའི་སྐུ་བཞེངས་པ་དེ་གི་མཚན་ལ་ཨ་ནི་བྱང་ཆུབ་ཆེན་པོ་ཟེར་བ་རེད། ང་ཚོ་མ་ཧཱ་བོ་དྷི་ཟེར་བ་རེད། བྱང་ཆུབ་ཆེན་པོ་ཟེར་ཡ་དེ་མཚན་ཐོགས་སྟངས་དེ་སྐུ་དེ་ཐོག་མར་བཞེངས་པ་དེ་གི་སྐུ་དེ་སྐུ་བརྙན་དེ་ལ་ཨ་ནི་བྱང་ཆུབ་ཆེན་པོའི་སྐུ་བརྙན་ཟེར་ཞུ་གི་ཡོད་པ་ཡིན་ཙང་རེད་གསུང་གི་ཡོད། ད་དེ་ནང་བཞིན་བྱས་ན་ཨ་ནི་ཅིག་དུས་ཚོད་རུ་བྱས་ན། སངས་རྒྱས་མྱ་ངན་ལས་འདས་ནས་ཕལ་ཆེར་ལོ་70 80ཅིག་གི་ཡས་མས་ལ་བཞེངས་པའི་བཟོ་འདྲ་ཅིག་ཡོད་རེད། བཤད་སྟངས་དེ་ནང་བཞིན་བྱས་ན་ག་རེ་ཟེར་ན་བྲམ་ཟེ་མོ་ཛ་མོ་རང་གིས་ཨ་ནི་ཐ་མ་དེ་ལ་བུ་གི་མཆོད་རྟེན་བཞེངས། སངས་རྒྱས་ཀྱི་སྐུ་འདི་གྱད་དེ་སྤྲུལ་པའི་ལྷ་བཟོ་གིས་ཨ་ནི་ཉི་མ་བདུན་ལྷ་ཁང་སྒོ་བརྒྱབ་ནས་ནང་ལོགས་བཞེངས་ཀྱི་བཞུགས་བསྡད་ཡོད་རེད་བྱས་པའི་གཞུང་སྐབས་ལ་ཨ་ནི་ཨ་མ་དེ་གིས་ད་མགྱོགས་པོ་བྱེད་ཤོག་མ་གཏོགས་ང་དེ་རིང་དགོང་དག་ཡིན་ན་སང་ཉིན་ཡིན་ན་ང་ཤི་རན་ཤག་ཟེར་ནས་ཨ་མས་མགྱོགས་པོ་མགྱོགས་པོ་འདུ་ཁང་སྒོ་ཕྱེ་རུ་བཅུག་པའི་སྐབས་ལ་ཨ་ནི་སྟོན་པའི་སྐུ་བརྙན་ཆ་ཚང་བཞེངས་གྲུབ་ནས་ཨ་ནི་ཕྱག་མཛུབ་གཅིག་ཨ་ནི་ཡར་གནམ་ལ་བརྐྱངས་དེ་ཉིད་བཟོ་འདྲ་ཅིག་དེ་འདྲ་ཅིག་སྐབས་ལ་བཞེངས་པ་རེད། བྱུང་བ་རེད་ཟེར་དུས་གང་ལྟར་ཨ་ནི་ཨ་མ་དེ་གིས་ལབ་ཡས་ལ་འོ་ད་སྟོན་པའི་སྐུ་བརྙན་འདི་ཨ་ནི་སྟོན་པ་ཞལ་བཞུགས་པ་མོ་རང་གིས་མཇལ་མྱོང་ཡོད་རེད། མོ་རང་གིས་སྟོན་པ་མཇལ་མྱོང་མཁན་གྱི་རྨོ་མོ་དེ་གིས་ཨ་ནི་སྟོན་པ་སྐུ་དངོས་དང་ཨ་ནི་བྱང་ཆུབ་ཆེན་པོའི་སྐུ་བརྙན་འདི་དཔེ་གཅིག་པ་གཅིག་རྐྱང་འདུག་སངས་རྒྱས་ཀྱི་ཞལ་རས་དང་པོ་དཔེ་དེ་དང་མཐུན་པ་འདུག་ཟེར་ནས་ཨ་ནི་ཨ་མས་དེ་གསུངས་པ་རེད་ཟེར་ནས་བཤད་སྟངས་འདི་ནང་བཞིན་བྱས་ན་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་80 70 80ཡས་མས་གཅིག་ལ་ཨ་ནི་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་དང་དེ་གི་ནང་གི་ཨ་ནི་རྟེན་གྱི་གཙོ་བོ་སྟོན་པའི་སྐུ་འདི་བཞེངས་པ་གཅིག་གསུང་གི་ཡོད་རེད། ད་ཡིན་ནའང་ང་ཚོ་དེ་ཁོ་རང་བཤད་སྲོལ་མ་གཏོགས་དེ་གྱད་དེ་དེ་དུས་གཅིག་བཞེངས་ཡོད་པའི་ཨ་ནི་ད་རྟགས་རོ། གྲུབ་ཆ་རུ་དམིགས་བསལ་ཁ་སྟོན་རྒྱུ་ཟེར་མཁན་མེད་རེད། ད་དེ་ནས་ང་ཚོ་ད་ལྟ་མཆོད་རྟེན་གྱི་འོག་གི་ས་ཆ་འདི་གྱད་དང་འདི་གྱད་བྱེ་མ་ཞིག་གསོས་དང་ཨ་ནི་སྔོག་འདོན་བྱས་ནས་དེ་ནས་གནའ་རྫས་རྙིང་པ་རྙེད་པ་དེ་གྱད་ལ་བརྟག་དཔྱད་བྱས་ཡོང་དུས་ཨ་ནི་དུས་རབས་གསུམ་པའི་ནང་སྤྱི་ལོ་བརྒྱ་ཕྲག་གསུམ་པ་སྤྱི་ལོའི་སྔོན་གྱི་ལོ་དེ་གི་ཡས་མས་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཕེབས་ནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་རྡོ་རྗེ་གདན་གཙོ་བོ་བྱས་པའི་རྡོ་རྗེ་གདན་ཆོས་རྒྱལ་མྱ་ངན་མེད་ཁོ་རང་ཞབས་སུ་བཅགས། ཨ་ནི་རྡོ་རྗེ་གདན་གཙོ་བོ་བྱས་པའི་ནང་པའི་གནས་ཆེན་ཁག་དེ་གྱད་ལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་པའི་མཆོད་རྟེན་བཞེངས། ཨ་ནི་འདི་མཆོད་རྟེན་འདི་བཞེངས་རྒྱ་སྐྱེད་བྱས་པ་རེད། དེ་ནམ་རྒྱུན་ཡོངས་གྲགས་ཟེར་བ་འདི་ཕལ་ཆེར་ད་དེའི་སྔོན་ནས་རྒྱལ་མོ་ཛ་གི་བུ་གིས་བཞེངས་པའི་མཆོད་རྟེན་ཅིག་ཡོད་པའི་དབང་དུ་བཏང་ན་ཡོད་ན་ཨ་ནི་དེ་གྱད་དེ་ཡང་བསྐྱར་མྱ་ངན་མེད་ཀྱིས་ཞིག་གསོས་རྒྱ་སྐྱེད་གནང་ནས་ཨ་ནི་མཆོད་རྟེན་ཅིག་བྱས། དེ་གི་བྱས་ནས་ད། སྤྱི་བཏང་ནས་རྒྱ་གར་ལ་ནང་པའི་བསྟན་པ་དར་སྟངས་ལ། རྒྱལ་པོ་གཉིས་ཀྱི་ཕྱག་རྗེས་ཆེན་པོ་ཞེ་པོ་རེད། གཅིག་དེ་ནི་ཆོས་རྒྱལ་མྱ་ངན་མེད་རེད། གཅིག་དེ་ནི་སྤྱི་ལོ་བརྒྱ་ཕྲག་གཉིས་པའི་མཇུག་དེ་འདྲའི་ཡས་མས་ཅིག་ལ། ཀུ་ཤན་རྒྱལ་རྒྱུད་ཀྱི་རྒྱལ་ཐོག་གསུམ་པ་ཀ་ནིཤ་ཀ་གིས་ཨ་ནི་རྒྱ་གར་བྱང་ཕྱོགས་ཁུལ་དང་ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོའི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཁུལ་དེ་གྱད་གཙོ་བོ་བྱས་པའི་སེན་ཊར་ཨེ་ཤི་ཡ་ལི་ཡུལ་བར་དུ་ས་ཁུལ་དེ་གྱད་ཚང་མ་ལ་བསྟན་པ་ཞེ་པོ་ཅིག་རྒྱ་སྐྱེད་གནང་ནས་བསྟན་པའི་བྱ་བ་ཆེན་པོ་བྱས་ཡོད་པ་དེའི་སྐབས་ལ་ཨ་ནི་རྡོ་རྗེ་གདན་གྱི་མཆོད་རྟེན་གཙོ་བོ་བྱས་པའི་འདི་གྱད་འདི་ཞིག་གསོས་རྒྱ་སྐྱེད་གནང་ཡོད་པ་གཅིག་ ཨ་ནི་འདི་ནས་མཆོད་རྟེན་གྱི་མ་གི་འོག་གི་ད་ལྟ་མཆོད་རྟེན་གྱི་རྒྱབ་ལོགས་ད་ལྟ་ང་རང་ཚོ་རྡོ་རྗེ་གདན་གྱི་བཞུགས་ཁྲི་ཡོད་ས་དེའི་འོག་དང་དེ་ཚོ་ཡར་སྔོག་འདོན་བྱས་པའི་སྐབས་ལ་མ་གི་འོག་ནས་བུམ་པའི་ནང་ལ་ཨ་ནི་ཅིག་གི་གསེར་དང་དངུལ་ལ་སོགས་པའི་རིན་པོ་ཆེ་གི་ཅིག་རྫས་སྣ་ཚོགས་པ་དང་། དེ་ནས་ཀ་ནིཤ་ཀའི་སྐབས་ཀྱི་ཨ་ནི་རྒྱལ་པོའི་སྐབས་འགྲེམས་སྤེལ་བྱས་པའི་དངུལ་གྱི་ཊམ་ཀ་སོགས་རྙེད་པ་རེད། དེ་རྙེད་པ་ཡིན་ཙང་ཨ་ནི་ཀ་ནིཤ་ཀ་དུས་རབས་ཕྱི་ལོ་བརྒྱ་ཕྲག་གསུམ་པའི་ཡས་མས་དེ་གྱད་ལ་ཞིག་གསོ་དང་རྒྱ་སྐྱེད་མང་པོ་གནང་ཡོད་པ་ཅིག་ཡོངས་གྲགས་རེད། དེ་ཕལ་ཆེར་ང་ཚོ་ངོ་རེ་ཞིག་འཕྲོད་ཀྱི་ཡོད་རེད། ད་དེ་གི་བྱས་ནས་དམིགས་བསལ་ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་ལ་ཞིག་གསོ་དང་རྒྱ་སྐྱེད་རྒྱལ་པོ་འདི་དང་འདི་གི་སྐབས་ལ་བྱས་ཡོད་རེད་ཟེར་དམིགས་བསལ་ཞེ་དྲག་ང་ཚོ་ལོ་རྒྱུས་ལ་ཡོད་མ་རེད། ད་ཡིན་ན་དུས་རབས་12 13པའི་ནང་ལ་ཡང་བསྐྱར་འབར་མའི་རྒྱལ་པོ་དང་འབར་མའི་ནང་པ་ཚོ་གིས་ཡང་མཆོད་རྟེན་འདི་ཞིག་གསོ་བྱས་རྒྱ་སྐྱེད་བྱས། ཨ་ནི་ཞེ་དྲག་གི་ཡང་ག་རེ་ཟེར་དགོས་རེད། ལྟ་རྟོག་གཟིགས་རྟོག་ཆེན་པོ་གནང་འདུག་བ། དེ་ནས་ཨ་ནི་ད་དུས་རབས་13པའི་ནང་ལ་ཨ་ནི་སྤྱི་ཡོངས་ནས་རྒྱ་གར་ཁོ་རང་ནང་ལ་བསྟན་པ་ཉམས་ཆག་ཕྱིན། བསྟན་པ་ཉམས་པ་དེ་དང་མཉམ་དུ་ལ་ཨ་ནི་རྡོ་རྗེ་གདན་གྱི་གནས་དེ་ལ་རྡོ་རྗེ་གདན་གྱི་མཆོད་རྟེན་གཙོ་བོ་བྱས་པའི་དགོན་པ་དང་དགེ་འདུན་གྱི་སྡེ་དང་ཚང་མ་ཉམས་ཆག་ཅིག་ཕྱིན་ནས་ཨ་ནི་ད་ཕལ་ཆེར་སྤྱི་ལོ་བརྒྱ་ཕྲག་19པ་1865 1865ཡས་མས་བར་དུ་ཨ་ནི་ང་ཚོ་རྡོ་རྗེ་གདན་གཙོ་བྱས་པའི་ནང་པའི་གནས་དེ་ཚང་མ་བདག་མེད་ས་སྟོང་ལ་ལྷག་བསྡད་ཡོད་པ་ཡིན་ཙང་། ཨ་ནི་དེ་ཉམས་གསོ་དང་ཞིག་གསོ་བྱེད་མཁན་མ་བྱུང་བ་རེད། ཨ་ནི་དེ་ནས་1865ལ་ཨ་ནི་དབྱིན་ཇིའི་སྐབས་ལ་ཨ་ནི་ཀ་ནིང་གམ་ཞུ་མཁན་ཁོ་རང་ཨ་ནི་སྤྱིར་བཏང་ནི་དབྱིན་ཇི་གི་དམག་དཔོན་ཆེན་པོ་ཅིག་ཡིན་པ་རེད། དམག་དཔོན་བྱས་ཡིན་ན་ཁོ་རང་རྗེས་མ་ཅིག་གནའ་རྫས་རྙིང་པ་སྔོག་འདོན་བྱེད་ཡག་གི་ཨར་ཀི་ཡོ་ལོ་ཇི་ཀལ་ལ་ཞེ་དྲག་ཐུགས་སྣང་ཆེན་པོ་ཡོད་མཁན་ཅིག་ཡིན་ཙང་། ཨ་ནི་ཁོ་རང་གི་ནང་པའི་གནས་འདི་ཚོ་ཞིག་ག་རེ་ཟེར་དགོས་རེད། མར་ཞིག་རལ་བྱས་ནས་ལྷག་བསྡད་ཡོད་པ་དེ་གྱད་དེ་བདག་པོ་བསྐྱོན། དེ་གྱད་དེ་ལ་ཨ་ནི་སྔོག་འདོན་ཡང་གནང་། མང་པོ་ས་འོག་ལ་མར་ཐིམ་བསྡད་ཡོད་རེད། ས་འོག་ལ་ཐིམ་པ་དེ་ཚོ་ཡང་ས་འོག་ནས་བཏོན་སྔོག་འདོན་གནང་། ཨ་ནི་ཞིག་གསོ་བྱས། ཨ་ནི་ཞིག་གསོ་བྱས་ནས་1865ཡས་མས་ལ་མཆོད་རྟེན་འདི་ཉམས་ཆག་རུ་ཕྱིན་ན་ག་འདྲ་ཞིག་འདུག་དེ་གི་ཞིག་གསོ་པར་ད་ལྟ་དེ་ཁོང་ཚོ་མི་འདུག་བ། བྱས་ཙང་དེ་ནས་ཞིག་གསོ་བྱས་པ་དེ་ནས་རྒྱ་སྐྱེད་བྱས་ནས་དབྱིན་ཇི་གཞུང་། རྒྱ་གར་དབྱིན་ཇི་གཞུང་གི་སྐབས་ལ་ཡང་1800ནང་ལ་ཨ་ནི་ཞིག་གསོ་རུ་མཐའ་མ་དེ་ཐོག་མ་རུ་ཅིག་བྱུང་། ཐོག་མ་ཞིག་གསོ་ཐོག་མ་རུ་བྱུང་། ཨ་ནི་དེ་གི་བྱས་ནས་རིམ་པ་ཨ་ནི་རྗེས་མ་1965ལ་ཨ་ནི་སངས་རྒྱས་མྱ་ངན་འདས་ལོ་2500འཁོར་བའི་དུས་དྲན་བརྩི་སྲུང་བྱས་པ་དེ་གི་སྟབས་དང་བསྟུན་ནས་རྒྱ་གར་གཞུང་གིས་ཡང་བསྐྱར་ཞིག་གསོ་མང་པོ་གནང་ཡོད་རེད། ཨ་ནི་གནང་དེ་བྱས་ནས་ཨ་ནི་ཞིག་གསོ་རིམ་པར་མང་པོ་བྱུང་ནས་ཨ་ནི་ད་ལྟ་ང་རང་ཚོ་འདིར་མཇལ་རྒྱུ་ཡོད་མཁན་འདི་མཆོད་རྟེན་འདི་གྱད་འདི་མར་རིམ་པ་བྱས་ནས། ད་ལྟ་བར་དུ་ང་རང་ཚོ་མཇལ་རྒྱུ་ཡོད་ནི་དེ་གྲུབ་སྟངས་དེ་རེད། རེད་པ། ནས་སློབ་དཔོན་བྱམས་པ་བསམ་གཏན་ལགས། ད་ད་ལྟ་བྱང་ཆུབ་ཤིང་དྲུང་བྱང་ཆུབ་ཤིང་འདི་མཆོད་རྟེན་འདི་བཞེངས་པའི་སྐབས་དེ་དུས་ཡོད་རེད་པས། ཡང་ད་ལྟ་བྱང་ཆུབ་ཤིང་གི་འདི་ཁ་ཤས་ཀྱི་ལོ་རྒྱུས་བཤད་ན་བྱང་ཆུབ་ཤིང་དྲུང་ཤིང་འདི་གི་འོག་གི་བཞུགས་ཁྲི་འདི་སྒང་ལ་ཡང་སྟོན་པ་སངས་རྒྱས་པའི་གི་མཛད་པ་མཛད་ས་དེ་རེད་ཟེར་ནས་བཤད་སྲོལ་དེ་འདྲ་འདུག་དེ་ག་འདྲ་ཟེར་རེད། རེད་དེ། བྱང་ཆུབ་ཀྱི་ལྗོན་ཤིང་འདི་ད་ལྟ་ང་ཚོས་མཇལ་དུ་ཡོད་པའི་ལྗོན་ཤིང་འདི་ད་སངས་རྒྱས་སྐུ་དངོས་སུ་ཨ་ནི་བྱང་ཆུབ་ལྗོན་ཤིང་གང་གི་དྲུང་དུ་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་སའི་ལྗོན་ཤིང་ཤིང་སྡོང་ད་ག་རང་རེད་པས་ཟེར་ན་དེ་ད་དཀའ་ལས་ཁག་པོ་རེད་པ། ཆུ་དེ་འདྲའི་ལོ་2560ཡས་མས་ཅིག་འགྲོ་གི་བར་དེ་འདྲའི་ཤིང་སྡོང་བཞུགས་མ་རེད་པ། ཡིན་ན་ཡང་ཤིང་སྡོང་དང་པོའི་བྱང་ཆུབ་ལྗོན་ཤིང་ད་གའི་མྱུ་གུ་གསར་པ་ཤིང་སྡོང་རྙིང་པ་མར་བྲེགས་ནས་ཨ་ནི་མར་ཞིག་འགྲོ་བ་དང་མཉམ་དུ་ཡང་ཤིང་སྡོང་ད་གའི་མྱུ་གུ་གསར་པ་ཡར་སྐྱེས་ཡོང་ནས། སྐྱེས་ནས་ཨ་ནི་དེ་གི་སྐྱེས་པའི་རྒྱུན་ད་ལྟ་ང་ཚོ་བྱང་ཆུབ་ལྗོན་ཤིང་རི་འདི་རེད། འདི་ཕལ་ཆེར་1860ཐམ་པ་ཡིན། 60ཐམ་པ་ཡིན་ན་ཡས་མས་ཅིག་ལ་ད་ལྟ་ཀ་ནིང་གམ་ཞུ་མཁན་ཁོ་རང་གིས་འདི་རྡོ་རྗེ་གདན་གྱི་གནས་འདི་གྱད་དུ་སྔོག་འདོན་གནང་པའི་སྐབས་ལ། ཨ་ནི་སྐབས་དེ་དུས་བྱང་ཆུབ་ལྗོན་ཤིང་འདི་སྐུ་བགྲེས་པོ་ཞེ་པོ་ཅིག་འདུག་ཉི་མ་གཅིག་ཆར་རླུང་ཆེན་པོ་ཅིག་བརྒྱབ་ནས་ཨ་ནི་ཤིང་སྡོང་དེ་མར་རིལ་སོང་། ཨ་ནི་ཤིང་སྡོང་དེ་མར་རིལ་བ་ཡིན་ཙང་ཤིང་སྡོང་རྙིང་པ་དེ་མར་རིལ་བའི་ད་གའི་ཤུལ་དེ་ལ་ཨ་ནི་ཡང་ཤིང་སྡོང་ད་ག་རང་གི་མྱུ་གུ་གསར་པ་ཅིག་སྐྱེས་བསྡད་འདུག་ཨ་ནི་དེ་སྐྱེས་བསྡད་ཡོད་པ་དེ་ད་ད་ལྟའི་ང་ཚོ་འདིར་མཇལ་རྒྱུ་ཡོད་མཁན་དེ་རེད། ཕལ་ཆེར་ད་ལོ་2200ལྷག་ཙམ་ཅིག་ཕལ་ཆེར་200ཟ་མ་ཟིན་ཅིག་ཕེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཤིང་སྡོང་བྱང་ཆུབ་ལྗོན་ཤིང་འདི་ཡོད་ས་ཁོ་རང་གནས་དེ་དང་། གནས་དེ་ད་ག་བྱས། ཨ་ནི་བྱང་ཆུབ་ལྗོན་ཤིང་དེ་གི་ཐོག་མར་སངས་རྒྱས་མངོན་པར་རྫོགས་པའི་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་ད་ག་རང་གི་མྱུ་གུ་མར་རྒྱུན་ཆད་བསྡད་དེ་དེ་གིས་བྱས་པའི་བྱང་ཆུབ་ལྗོན་ཤིང་འདི་ད་ད་ག་རེད། དེ་ཚོ་ད་ལྟ་འདི་ད་ག་རོ་ཁོང་ཚོ་བྲེལ་པོ་འདུག་ཨ། འདི་ཕལ་ཆེར་ད་ལྟ་ང་ཚོ་ཟུར་ཚང་མ་ཡར་བཀྱགས་ནས་ཅིག་བྱས་ཡོད་རེད། ཡིན་ན་ད་འདི་མར་འཇིག་སོང་ན་ཡང་དེ་ནས་ཡལ་ག་སྤྱིར་བཏང་ནས་དེང་སང་ང་ཚོ་འདི་གནང་གི་འདུག་འདི་ནས་མར་ཡི་བྱང་ཆུབ་ལྗོན་ཤིང་འདི་གི་སོན་ཆུང་ཆུང་ཅིག་ཞེ་པོ་སོན་མང་པོ་འཕེལ་མཁན་ཅིག་རེད་པ། བྱས་ཙང་བྱང་ཆུབ་ལྗོན་ཤིང་འདི་གི་ས་བོན་སོན་ནས་ཨ་ནི་ཡ་མྱུ་གུ་གསར་པ་ གསར་འཛུགས་བྱས་བཞག་པ་ད་ནི་མ་ཧཱ་བོ་དྷི་ད་ནི་ཕར་འགྲེམས་སྤེལ་བྱེད་ཀྱི་འདུག་ཨ་ནི་སྤུས་གཙང་བ་གནང་གི་འདུག་ག་བྱས་ཙང་དེ་འདྲས་ཡོད་རེད། བྱས་ཙང་དེ་ཁོ་བྱེ་མ་འདི་གོང་བུ་གོང་ལ་འབྲས་བུ་ཆགས་ན་ཡང་ཨ་ནི་བྱང་ཆུབ་ལྗོན་ཤིང་ད་ག་རང་གི་མྱུ་གུ་གཅིག་ཨ་ནི་ད་ག་རང་ལ་བཏབ་ན་ས་བོན་སྐྱེ་གི་རེད་བ། ད་རྡོ་རྗེ་གདན་གྱི་ཟེར་ཡ་འདི་ང་ཚོ་རྡོ་རྗེ་གདན་ཟེར་གནས་ཀྱི་མིང་ཐོགས་ཡ་འདི། བྱང་ཆུབ་ལྗོན་ཤིང་གི་འོག་ལ་ད་དེང་སང་ང་ཚོ་དེ་མཇལ་ཁ་ཐད་ཀར་རང་མཇལ་ས་མེད་རེད། གཏོང་མི་འདུག་བ། སྔོན་མ་ཡིན་ན་དེ་ལ་རྡོ་གྲུ་བཞི་གཅིག་བྱས་ནས་བཞུགས་ཁྲི་གཅིག་ཡོད་རེད། དེ་ཡིས་ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ཀྱི་སྐུ་མཉམ་བཞག་ལ་བཞུགས་སའི་ཨ་ནི་བཞུགས་གདན་བཏིང་སའི་གི་ད་ས་ཆ་དེ་རེད་ཞུ་བ་རེད་བ། དེ་ང་ཚོ་རྡོ་རྗེ་གདན་ཟེར་མིང་ཐོགས་ཡ་དང་ལེགས་སྦྱར་སྐད་ལ་བཛྲ་ཨ་སན་ཟེར་ཡ་དེ་བོད་སྐད་ལ་ཚུར་རྡོ་རྗེ་གདན་ཟེར་བ་ཡིན་ཙང་། ག་རེ་ཨ་སན་རེད་ཟེར་ན་ག་རེ་གདན་རེད་ཟེར་ན་ཨ་ནི་སངས་རྒྱས་མངོན་པར་རྫོགས་པར་སངས་བཞུགས་གདན། དེ་བྱས་ཨ་ནི་ལྷག་པར་དུ་ང་རང་ཚོ་ཐེག་ཆེན་པའི་བཤད་སྲོལ་ནང་བཞིན་བྱས་ན་བསྐལ་པ་འདི་ལ་སངས་རྒྱས་1000་ཕེབས་ཀྱི་ཡོད་རེད་གསུང་གི་ཡོད་རེད། བསྐལ་པ་འདི་ལ་སངས་རྒྱས་1000་ཕེབས་ཀྱི་ཡོད་པ་ཡིན་ཙང་བསྐལ་པ་འདི་ལ་ཕེབས་མཁན་གྱི་སངས་རྒྱས་1000་ཐམ་པ་ཚང་མས་ཨ་ནི་ཐ་མ་མངོན་པར་རྫོགས་པའི་སངས་རྒྱས་ས་འདི་བཞུགས་ཁྲི་ད་གའི་སྒང་ལ་བཞུགས་ནས་ཨ་ནི་སངས་རྒྱས་ཀྱི་ཡོད་རེད་ཟེར་ནམ་རྒྱུན་ང་ཚོ་ཡོངས་གྲགས་ཨ་ནི་ང་རང་ཚོ་ཡིད་ཆེས་དད་པ་བྱེད་ཀྱི་ཡོད་རེད། ཨ་ནི་བྱས་པ་ནང་བཞིན་ད་ལྟ་གོང་དུ་བཤད་པ་ནང་བཞིན་ཨར་ཀི་ཨོ་ལོ་ཇི་ཁོང་ཚོའི་ཀ་ནིང་གམ་དང་ཁོང་ཚོའི་ད་ལྟ་བཞུགས་ཁྲི་ཡོད་སའི་འོག་གི་ས་ཁུལ་དེ་ཚོ་བསྔོགས་ནས་དེའི་ནང་ནས་ད་ལྟ་གོང་དུ་བཤད་པའི་ཅ་ལག་ལྔ་ཚན་དེ་གྱད་དང་རྙེད་པ་རེད། བྱས་ཙང་འདི་ང་ཚོ་ད་རྡོ་རྗེ་གདན་གྱི་སྤྱི་བཏང་ནས་ད་ལྟ་འདི་ང་དཔེར་ན་ད་ལྟ་འདི་ཡིན་ན་རྡོ་རྗེ་གདན་གྱི་ར་བའི་ནང་ལ་ཡོད་པའི་ཆུ་གཅིག་གནས་ར་བ་ཞིག་ཤུལ་མང་པོ་ཡོད་རེད། འདི་གྱད་རེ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 ་ནས་ངོ་སྤྲོད་བྱུང་ན་ཡག་པོ་རེད། ད་ངོ་འཕྲོད་ཡ་དཀའ་ལས་ཁག་པོ་རེད། ཡིན་ན་དམིགས་བསལ་གྱི་འདི་གལ་ཆེན་པོ་མ་རེད་བསམ་གྱི་འདུག་ངའི་བསམ་པ་ལ་རྡོ་རྗེ་གདན་གནས་འདི་ལ་ཕེབས་ཚར་དུས་ཙང་ནས་མཆོད་རྟེན་འདི་མཇལ་བ་དང་མཉམ་དུ་ལ་སངས་རྒྱས་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་དེ་རྗེས་སུ་དྲན་དགོས་པ་རེད། ང་ཚོ་མཆོད་རྟེན་རྣམ་བརྒྱད་འདི་ང་ཚོ་བོད་ལ་མཆོད་རྟེན་རྣམ་བརྒྱད་མང་པོ་བཞེངས་ཀྱི་ཡོད་རེད། བོད་ཀྱི་ས་ཁུལ་ཁག་དགོན་པ་མང་པོ་ཡོད་རེད། ག་བ་ཡོད་ནའི་མཆོད་རྟེན་རྣམ་བརྒྱད་འདུག་ན་མཆོད་རྟེན་དེ་དཔེར་ན་བྱང་ཆུབ་མཆོད་རྟེན་རེད་བྲིས་བསྡད་ཡོད་རེད། བྱང་ཆུབ་མཆོད་རྟེན་ཡིན་ན་བྱང་ཆུབ་མཆོད་རྟེན་ཟེར་མཁན་འདི་སངས་རྒྱས་ཀྱི་མཛད་པ་ག་རེ་མཚོན་པ་དེ། མཛད་པ་ག་རེ་རྗེས་སུ་དྲན་པ་ཨ་ནི་མཚོན་རྟགས་ཡིན་པ་དེ་ངོ་འཕྲོད་ནས་བྱེད་ཀྱི་ཡིན་ན་ཨ་ནི་དེ་སངས་རྒྱས་ཀྱི་མཛད་པ་བརྒྱད་མཚོན་པའི་མཚོན་རྟགས་རེད་པ། བྱས་ཙང་མཆོད་རྟེན་ཁོ་རང་མཇལ་བ་དང་ཨ་ནི་དེ་གཙོ་བོ་བྱས་པའི་འདི་གྱད་འདི་སངས་རྒྱས་ཀྱི་མཛད་པ་བསྐྱངས་སའི་གནས་དེ་ཡིན་པ་རྗེས་སུ་དྲན་ནས་ཨ་ནི་ཕྱག་དང་མཆོད་པ་བྱེད་ཀྱི་ཡིན་ན་ཨ་ནི་ཁྱད་པར་དུ་ཁྱད་པར་ཞེ་དྲག་ཆེན་པོ་ཡོད་རེད་ཟེར་ཁོང་དེ་འདྲ་རེད་བསམ་གྱི་འདུག་རེད་པ། དེ་ནས་སློབ་དཔོན་བྱམས་པ་བསམ་གཏན་ལགས་ད་མཆོད་རྟེན་གྱི་འདུག་ཕར་ཕྱིན་པ་ཡིན་ན་ད་ག་རེ་བྱང་ངོས་རེད་པ། བྱང་ངོས་ཡ་གི་ད་ལྟ་ད་མཆོད་རྟེན་ཅིག་ཟུར་དུ་ཅིག་འདུག་པ། དེ་ཁ་ཤས་ཟེར་ན་དེ་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཡ་ཨ་ནི་ཡ་གི་གི་ས་ཆ་ས་གནས་དེ་ལ་ཕེབས་ནས་ཅིག་མཉམ་པར་བཞག་པ་རེད་ཟེར་དེ་འདྲའི་བཤད་སྲོལ་འདུག་དེ་འདྲའི་དངོས་ཡོད་གནས་ཚུལ་རེད་པས་མ་རེད། ཡང་མིན་གྱི་མཆོད་རྟེན་འདི་ལ་ཡ་ཅིག་ཁོ་རང་གི་ག་རེ་ཟེར་དགོས་རེད། མཚོན་རྟགས་དང་ཨ་ནི་འདི་རྩ་ཆེན་པོ་རེད་ཅིག་ག་འདྲ་ཅིག་ན། ད་འདི་ང་ཚོ་ནམ་འདི་གསུང་གི་ཡོད་རེད་པ། སངས་རྒྱས་མངོན་པར་རྫོགས་པའི་སངས་རྒྱས་སའི་གནས་ད་ག་རེ་རེད། འདི་ང་ཚོ་ཡིན་དང་མིན་གྱི་ཐེ་ཚོམ་དོགས་པ་རྩ་བ་ཉིད་ནས་200%་ཐམ་པ་ཐེ་ཚོམ་དོགས་པ་གནང་དགོས་ཡ་ཡོད་མ་རེད། ད་འདི་ཐག་ཆོད་པ་རེད། དངོས་གནས་བྱས་ཙང་ཐག་ཆོད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་མངོན་པར་རྫོགས་པའི་སངས་རྒྱས་ཚར་བའི་རྗེས་ལ་ནམ་རྒྱུན་ང་ཚོ་ཡོངས་གྲགས་འདི་ཐེག་པ་ཐུན་མོང་གཉིས་ཆར་གྱི་གཅིག་གྱུར་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་དུས་སངས་རྒྱས་ཞག་49འི་རིང་ལ་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་སའི་ས་ཆ་རྡོ་རྗེ་གདན་ལ་ཞག་49བཞུགས་པ་རེད་གསུང་གི་ཡོད་རེད་པ། ཞག་49ཟེར་དུས་ཙང་ནས་བདུན་ཕྲག་བདུན་རེད། བྱས་ཙང་བདུན་ཕྲག་བདུན་ལ་བདུན་ཕྲག་དང་པོ་བཞུགས་སའི་གནས་འདི་རེད། གཉིས་པ་བཞུགས་སའི་གནས་འདི་རེད། བདུན་ཕྲག་དང་པོ་ལ་མཛད་པ་འདི་བསྐྱངས་རེད། བདུན་ཕྲག་གཉིས་པ་ལ་མཛད་པ་འདི་བསྐྱངས་རེད་ཟེར་ན་ང་རང་ཚོ་ཐེག་པ་ཆེ་ཆུང་གི་གཞུང་དང་བསྟན་བཅོས་མང་པོའི་ནང་ལ་ཡོད་རེད། ད་ཁྱད་པར་ག་རེ་ཡོད་ཟེར་དུས་དང་པོ་ག་རེ་མཛད་པ་རེད་ཟེར། གཉིས་པ་ག་རེ་མཛད་པ་རེད་ཟེར་གྱི་ཅིག་གོ་རིམ་དེ་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། འདི་ཁྱད་པར་སྐད་ཡོད་མ་རེད་བསམ་གྱི་འདུག་ད་གཞན་དག་གི་མཛད་པ་དེ་གྱད་འདི་ཨ་ནི་ར་འཕྲོད། ཨ་ནི་ཅིག་ངོས་འཛིན་ར་ཐུབ་ན་ནི་ཨ་ནི་ཁོ་མཛད་རྒྱན་རེད། ཡག་པོ་རེད། ཨ་ནི་ཁོ་རང་ཁོ་རང་ཡང་བསྐྱར་མཛད་པ་དེ་དང་དེ་རྗེས་སུ་དྲན་ནས་སྨོན་ལམ་བཏབ་ཡས་རེད། དེ་འདྲ་ཡིན་ཙང་ད་ལྟ་ཕ་གི་མཆོད་རྟེན་འདི་ཁྱེད་རང་གསུང་ཡས་འདི་ཕ་གི་ལ་ཁོ་རང་ཚོས་ཡི་གེ་བཅས་སྦྱར་ཤག་འདི་ནམ་རྒྱུན་འདི་གསུང་གི་ཡོད་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ་ཨ་ནི་ད་ཁ་ཤས་ནང་བདུན་ཕྲག་དང་པོ་གསུང་ཡོད་རེད། ཁ་ཤས་གཉིས་པ། དེ་ཁྱད་པར་མི་འདུག་བདུན་ཕྲག་གཅིག་གི་རིང་ལ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་དེ་ལ་ཨ་ནི་སྤྱན་མ་བཙུམ་པ་བྱས་ནས་རེད་པ། ཕལ་སྐད་བརྒྱབ་ན་མིག་རྩ་ནས་མ་བཙུམ་པ་བྱས་ནས་དཔེ་གཟིགས་གཟིགས་པ་བཞུགས་ནས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་བྱང་ཆུབ་ལྗོན་ཤིང་དེ་ལ་གཟིགས་གཟིགས་པ་བཞུགས་ནས་བཞུགས་པ་རེད། དེ་ཟེར་ནས་སྤྱན་མི་བཙུམ་པ་མཆོད་རྟེན་ཟེར་བ་རེད། བྱས་ཙང་དེའི་གི་ས་ཆ་དེའི་སྒང་ལ་བཞེངས་པའི་མཆོད་རྟེན་དེ་རེད་ཟེར་ནས་ནམ་རྒྱུན་ངོ་སྤྲོད་དེ་གནང་གི་འདུག་བ། བྱས་ཙང་ཕལ་ཆེར་ཡིན་གྱི་རེད། ད་འདི་གང་ལྟར་མངོན་པར་རྫོགས་པར་སངས་རྒྱས་པ་ཚར་བའི་རྗེས་ལ་བདུན་ཕྲག་བདུན་གྱི་མཛད་པ་བསྐྱངས་ས་དེ་གྱད་འདི་འདི་ན་རེ་ཟུང་རེ་ཟུང་འདི་རེད་འདི་རེད་བྱས་ནས་ངོ་སྤྲོད་གནང་འདུག་བ། དེ་ཡིན་པ་གཞི་བཞག་བྱས་ན་ཨ་ནི་འདི་བདུན་གཅིག་གི་རིང་ལ་ཨ་ནི་བྱང་ཆུབ་ལྗོན་ཤིང་དེ་ལ་ལྗོན་ཤིང་གང་གི་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་དེ་ལ་ཨ་ནི་ ཐུགས་མཉམ་པར་བཞག་ནས་སྤྱན་མ་འཛུམ་པ་བྱས་ནས་ཐུགས་མཉམ་པར་བཞག་ནས་དོན་གཅིག་བཞུགས་པ་རེད། ཨ་ནི་དེ་བཞུགས་སའི་གནས་རེད་ཟེར་ནས་དེ་གསུང་གི་འདུག་བ། བྱས་ཙང་ད་སྤྱིར་བཏང་ནས་གནས་ཟེར་དེ། རེ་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 ནི་གང་དང་གང་ཡིན་པ་ངོས་བཟུང་ན་ནི་མཛེས་རྒྱན་རེད། དེ་མ་བྱུང་ན་ཡང་ཁོ་རང་གནས་དེ་ཡིན་པའི་ཡིད་ཆེས་བྱས་ནས་བྱས་ན། ཨ་ནི་ཡིད་ཆེས་ཟེར་དེ་ཞེ་དྲག་གི་གལ་ཆེན་པོ་རེད་བ། ཡིད་ཆེས་བྱས་ན་ནམ་རྒྱུན་ང་ཚོ་བོད་པའི་ཡོངས་གྲགས་བཤད་སྲོལ་ལ་ཡིན། ཨ་ནི་དད་པས་ལྕོགས་ན་ཁྱི་མགོ་ལ་རིང་བསྲེལ་འཁྲུངས་ཀྱི་ཡོད་རེད་གསུང་གི་ཡོད་རེད། ཨ་ནི་ས་ཆ་འདི་ཡོངས་རྫོགས་ཁོ་རང་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་གནས་ཡིན་ཙང་འདི་གི་ནང་ལ་ཨ་ནི་ས་རྡོ་ནས་མཚོན་པའི་ག་རེ་ཡོད་ནའི་འདི་ཚོ་ཚང་མ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཡས། ནམ་རྒྱུན་ང་རང་ཚོ་གང་ཟག་གིས་གནས་ལ་བྱིན་གྱིས་བརླབས་ཡས་དང་གནས་ཀྱིས་གང་ཟག་ལ་བྱིན་གྱིས་བརླབས་ཡས་དེ་འདྲ་གསུང་གི་ཡོད་རེད་བ། ད་འདི་གྱད་དེ་སངས་རྒྱས་ཀྱི་སྐུ་དངོས་སུ་ཞལ་སུ་བཅགས་པའི་གནས་ཅིག་ཡིན་ཙང་། ད་འདིའི་ནང་ག་རེ་ཡོད་པ་འདི་གྱད་ཕལ་ཆེར་རང་སོ་སོའི་བློ་ངོས་ལྕོགས་ན་ཚང་མ་གནས་མ་ཡིན་པ་ཕལ་ཆེར་ཡོད་མ་རེད་ཟེར་ནས་ཞུ། ཡོད་མ་རེད་ཟེར་ནས་གསུངས་ན་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ནས་རྒན་སློབ་དཔོན་བྱམས་པ་བསམ་གཏན་ལགས། ད་ད་ལྟ་མཆོད་རྟེན་གྱི་ད་སྐུ་རྒྱབ་ཟེར་བ་ང་ཚོ་དེ་ནས་ཕར་བལྟས་མཇལ་བ་ཡིན་ན་སྐུ་རྒྱབ་ཟེར་བ་ཅིག་འདུག་ཨ། དེ་ནས་ཕ་གི་ད་མཆོད་རྟེན་རང་གི་བྱས་པ་ཡིན་ན་བྱང་ངོས་དེ་རེད་བ། བྱང་ངོས་དེ་ལ་ཡ་དེ་འདྲ་སྒྲོལ་མའི་སྐུ་ཞིག་འདུག་རིགས་གཅིག་ཟེར་ན་དེ་སྒྲོལ་མ་གསུང་བྱོན་བྱས། ཨ་ནི་དེ་སྔ་ཇོ་བོ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ག་ལ་ཡ་ད་ག་རེ་ཟེར་དགོས་རེད། བོད་ལ་ཕེབས་ན་ཅིག་བསྟན་པའི་འགྲོ་དོན་ཡག་པོ་མཛད་ཐུབ་ས་རེད་ཟེར་གི་ལུང་བསྟན་གནང་སའི་གི་ལུང་བསྟན་གནང་མཁན་གྱི་ཨ་ནི་སྒྲོལ་མ་དེ་རེད་ཅེས་བཤད་སྲོལ་འདུག་ད་ག་ནང་བཞིན་འདིའི་ཉེ་འཁོར་དུ་བ་ལ་ཡང་སྒྲོལ་མའི་ལྷ་ཁང་གཞན་དག་དེ་འདྲ་འདུག་དེ་ཚོ་ཕྱིས་སུ་བྱུང་བ་ཞིག་རེད་པས། ག་དུས་འདི་ཚོ་ལོ་རྒྱུས་ཚོ་དངོས་གནས་བདེན་པ་རེད་ཅེས་ག་འདྲས་རེད་ལགས། ད་འདི་ཐག་བཅད་ནས་འདི་རེད་འདི་མ་རེད་ཟེར་ཞུ་ཡ་ཐུབ་ཀྱི་མ་རེད། གལ་སྲིད་ཞུས་ནའི་དགོས་པ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རེད་པ། གནས་ཟེར་འདི་ཁོ་གང་ཟག་གི་དད་པའི་རྟེན་རེད། མཆོད་རྟེན་གྱི་བྱང་ཕྱོགས་དེ་ལ་གཅིག་དེ་ང་ཚོ་འདི་ཡོད་རེད། ད་ལྟ་ང་རང་ཚོ་མཆོད་རྟེན་གྱི་བྱང་ཕྱོགས་དེ་ལ་ད་ལྟ་བང་ཁྲི་རབ་གཅིག་གི་སྒང་དེ་བང་ཁྲི་གཅིག་གི་སྒང་ལ་ཨ་ནི་མེ་ཏོག་པད་མ་པད་སྐོར་12 10་གྲངས་ཅིག་དེ་ཕལ་ཆེར་10་གནས་བཤད་ཁ་ཤས་ནང་ལ་12་གསུང་གི་ཡོད་རེད། ཁ་ཤས་ནང་18་གསུང་ཤག་གང་ལྟར་པད་མའི་སྐོར་པད་སྐོར་ཡོད་རེད། པད་སྐོར་བྱས་ནས་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་དུས་དེ་སངས་རྒྱས་མངོན་པར་རྫོགས་ནས་བདུན་ཕྲག་བདུན་བཞུགས་པ་ཡིན་ཙང་བདུན་ཕྲག་གཅིག་གི་རིང་ལ་ཨ་ནི་མཆོད་རྟེན་གྱི་དེ་ནས་ཤར་ནས་ནུབ་ལ་འདུག་ཟེར་ནས་ཨ་ནི་ཆག་ཆག་བྱས་ནས་ཆག་ཆག་བྱས་ཟེར་དུས་ད་དེང་སང་ཨིན་ཇི་སྐད་ཅིག་ལབ་གི་འདུག Walking meditation ཡིན་ན་ཅིག་བྱས་ན་གང་ལྟར་གོམ་པ་དལ་པོའི་ཐོག་ནས་གོམ་པ་སྤོས་གི་སྤོས་གི་ལ་ཨ་ནི་ཐུགས་མཉམ་བཞག་བྱས་ནས་གོམ་པ་སྤོས་གི་སྤོས་གི་འགྲོ་ཡ་དེ་ཕར་ཕེབས་ཚུར་ཕེབས་ཕར་ཕེབས་ཚུར་ཕེབས་བྱས་ནས་དེ་འདྲས་བདུན་ཕྲག་གཅིག་བཞུགས་པ་རེད་གསུང་གི་ཡོད་རེད། བཞུགས་པ་ཡིན་ཙང་དེ་གི་ཨ་ནི་མཛད་པ་དེ་གི་མཚོན་རྟགས་ཀྱི་ཞབས་བཅགས་སའི་ཞབས་རྗེས་ཀྱི་མཚོན་རྟགས་ལ་ཨ་ནི་ད་ལྟ་རེད་པད་སྐོར་12་ཡིན་ན་གཅིག་ཡོད་རེད། གོ་གོ་ད་ལྟ་བྱང་ངོས་ཕྱོགས་དེ་དིང་རི་རབ་ཅིག་སྒང་ལ་ཡར་བཀྱག་འདུག་འོ་དེ་དེ་ཙང་མཛད་པ་བདུན་ཕྲག་བདུན་གྱི་ནང་གི་མཛད་པ་གཅིག་དང་འབྲེལ་བའི་སྐད་ཆ་དེ་རེད། ད་དེ་ནས་ཇོ་བོ་རྗེ་གི་ཡི་དམ་གྱི་ལྷ་རྗེ་བཙུན་སྒྲོལ་མ་རེད། འདི་ང་ཚོ་ཡོངས་གྲགས་རེད། ཡོངས་གྲགས་ལོ་རྒྱུས་ཀྱི་ནང་ལ་ཡང་ཇོ་བོ་རྗེ་བོད་ལ་ཨ་ནི་གདན་འདྲེན་ཞུས་པའི་སྐབས་ལ་ཨ་ནི་ཐ་མ་ཇོ་བོ་རྗེ་གིས་ད་བོད་ལ་ཕྱིན་ན་བོད་ཀྱི་སེམས་ཅན་དང་བསྟན་པ་ལ་ཕན་གྱི་འདུག་ཕན་གྱི་མི་འདུག་ཨ་ནི་ཇོ་བོ་རང་གི་ཡི་དམ་སྒྲོལ་མ་ལ་བརྟག་པ་གནང་གི་ཡིན་ཟེར་ནས་གསུངས་ནས་ཨ་ནི་ཇོ་བོ་བརྟག་པ་གནང་གི་ཡིན་གསུངས་པ་རེད་གསུང་གི་ཡོད་རེད་པ། ནམ་རྒྱུན་དེ་ང་ཚོ་ཇོ་བོ་རྣམ་ཐར་དང་བཀའ་གདམས་ཕ་ཆོས་བུ་ཆོས་ནང་ཡོད་རེད། བྱས་ཙང་ཨ་ནི་ཇོ་བོ་རྗེ་གིས་བརྟག་པ་གནང་ནས། ཨ་ནི་བོད་ལ་ཕེབས་ན་ཁྱེད་རང་སངས་རྒྱས་དང་བསྟན་པའི་འགྲོ་དོན་ཆེན་པོ་ཡོང་གི་རེད། ཡིན་ན་ཡང་སྐུ་ཚེ་ཐོག་ཏུ་བར་ཆད་འདུག་ཟེར་ནས་གསུངས་པ་རེད་ཟེར་ནས་ནམ་རྒྱུན་ཡོངས་གྲགས་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེང་སང་ད་ང་རང་ཚོ་ཕལ་ཆེར་གཙོ་ཆེ་བ་བོད་པ་ཡིན་གྱི་རེད་བསམ་གྱི་འདུག་དེ་རྗེས་འདི་གི་ཨ་ནི་འདི་མཆོད་རྟེན་གྱི་ཡར་འཛུལ་སའི་གི་གཡོན་ངོས་ཕྱོགས་གཡས་ངོས་ཕྱོགས་དེ་ལ་ཨ་ནི་བང་ཁྲིའི་སྒང་ལ་སྒྲོལ་མ་གཅིག་སྒྲོལ་མ་སྐུ་མཚར་པོ་ཅིག་ཡོད་རེད། སྒྲོལ་མ་སྐུ་མཚར་པོ་ཅིག་ཡོད་རེད། དེ་ལ་ང་ཚོ་ཚང་མས་ཡིད་ཆེས་ད་ག་རང་བྱས་ནས་ཨ་ནི་ཇོ་བོ་རྗེ་ལ་བོད་ལ་ཕེབས་མཁན་གྱི་ལུང་བསྟན་གནང་མཁན་གྱི་ཇོ་བོ་མ་རེད་ད་སྒྲོལ་མ་ཨ་ནི་གསུང་བྱོན་མ་འདི་རེད་ཟེར་ནས་ཚང་མས་དེ་ལ་ཐུགས་སྨོན་སྐྱབས་འཇུག་ཁར་སོར་སྨོན་ལམ་དང་ཕྱག་མཆོད་པ་བྱེད་ཀྱི་འདུག་བ། བྱས་ཙང་ད་འདི་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། འདི་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཕལ་ཆེར་ཡོངས་གྲགས་ཀྱི་ཁོ་དད་པ་ལ་གང་ཡོད་པ་ད་ག་རང་ཡིན་ཤག་བྱས་ནས་བཞག་བཞག་ན་ཨ་ནི་ཁོ་དད་པས་ལྕོགས་ན་ཨ་ནི་བསོད་ནམས་བསགས་ཀྱི་རེད་བ། རེད་རེད་མ་གཏོགས་འདི་མཐའ་གཅིག་ཏུ་འདི་རེད་མ་རེད་ཟེར་ནས་ཡིན་མིན་ཞུ་ཡི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ། ཡིན་ནའི་སྐུ་རྡོ་རྗེ་གདན་གྱི་གཡས་གཡོན་འདི་ནས་ཐོན་པའི་ཨ་ནི་ནང་པའི་སྐུ་བརྙན་ད་ལྟ་འདི་འགྲེམས་སྟོན་ཁང་ལ་ཡོད་པ་དང་འདི་གྱད་ཚང་མ་མང་ཆེ་དེ་དུས་རབས་10པ་11་རྒྱ་གར་ལ་པཱ་ལ་རྒྱལ་རྒྱུད་ཀྱི་སྐབས་ཀྱི་ཨ་ནི་སྐུ་བརྙན་ རེད་ཟེར་ན་མང་ཆེ་དེ་གསུང་གི་ཡོད་རེད། བྱས་ཙང་ཕལ་ཆེར་མཆོད་རྟེན་གྱི་ནང་ལོགས་དང་རྒྱབ་ལོགས་ལ་ཡོད་པའི་སྐུ་བརྙན་དང་། མཆོད་རྟེན་གྱི་ཕ་གིའི་རྩིག་པའི་ལྡེབས་ལ་ཡོད་པའི་སྐུ་བརྙན་དང་དེ་ཚོ་ཕལ་ཆེར་ཅིག་དེང་སང་གི་ག་རེ་ཟེར་དགོས་རེད། ད་རི་མོ་མཁན་རེད་བ། རི་མོ་ལ་མཁས་པ། ཨ་ནི་ཅིག་སྦྱངས་པ་ཡོད་མཁན་ཁོ་རང་ཚོའི་གསུང་རྒྱུན་བྱས་ན་འདི་གྱད་ཚང་མ་མང་ཆེ་དེ་དུས་པཱ་ལ་རྒྱལ་རྒྱུད་དང་ཏོག་ཙམ་སྔགས་འདི་གྱད་དེ་གུཔྟ། གུཔྟ་ཟེར་དུས་དུས་རབས་ལྔ་པ་དྲུག་པ་ཡས་མས་རེད། ཨ་ནི་པཱ་ལ་དེ་གྱད་པ་དགུ་པ་10་པ་11་ཡས་མས་དེ་གྱད་དེ་པཱ་ལ་རྒྱལ་རྒྱུད། དེའི་སྐབས་ལ་སྤྱིར་བཏང་ནས་པཱ་ལ་རྒྱལ་རྒྱུད་སྐབས་ལ་ནང་པའི་བསྟན་པ་ཞེ་པོ་ཤུགས་ཆེན་པོ་དར་ནས་དར། དེའི་ནང་ནས་ཨ་ནི་ཐེག་པ་ཆེན་པོའི་བསྟན་པ་འདི་ཤུགས་ཆེན་པོ་ཞེ་པོ་དར། ཨ་ནི་ནང་པའི་སྐུ་བརྙན་དེ་གནས་ཤུལ་དེ་གྱད་ག་བ་ཡིན་ན་ཡང་ནང་པའི་ལྷ་སྐུ་རྟེན་གསུམ་དེ་གྱད་ཞེ་པོ་ཕོན་ཆེན་པོ་རག་ཡ་དེ་རྙེད་ཀྱི་བར། བྱས་ཙང་སྐུ་བརྙན་དེ་གྱད་དེ་ཁོ་རང་ཚོ་གསུང་སྟངས་བྱས་ན་སྐུ་བརྙན་མང་པོ་ཅིག་བྱེ་མ་དུས་རབས་དགུ་པ་10་པ་11་དེ་ཡས་མས་པཱ་ལ་རྒྱལ་རྒྱུད་སྐབས་ལ་བཞེངས་པའི་སྐུ་བརྙན་རེད་ཤག་ཟེར་ནས་དེ་གསུང་གི་འདུག་བ། བྱས་ཙང་ད་འདི་སྐུ་འདི་མང་ཚོགས་ཀྱིས་རྗེ་བཙུན་སྒྲོལ་མ་ད་ག་རང་ཡིན་པ་ཡིད་ཆེས་གནང་ནས་དེ་བྱས་ན་ཨ་ནི་ད་ག་རང་ཡིད་ཆེས་སོ་སོའི་བློ་ངོ་གི་ཡིད་ཆེས་བྱས་ནས་ལྕོགས་ན་ཨ་ནི་བྱིན་རླབས་དང་དངོས་གྲུབ་རག་རག་རེད་པ། དེ་རེད་མ་གཏོགས་མཐའ་གཅིག་ཏུ་འདི་རེད་ཟེར་ནས་ཞུ་ཡ་མེད། མ་རེད་ཟེར་ནས་ཞུ་ཡ་མེད། ལགས་འོང་། ལགས་སེ། སློབ་དཔོན་བྱམས་པ་བསམ་གཏན་ལགས་ད་རིང་དེ་འདུག་བྱས་གནས་བཤད་ཀྱི་ཆེད་དུ་སྐུ་ལན་ཕེབས་པ་དེར་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་། ཨོ་ཡ་ཆེ་ད་འོ་ཆེ་ཨོ་ཡ། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བ་དེ་ཨ་ནི་ན་ནིང་ཕྱི་ལོ་2017་ལོ་ལ་ཕྲན་རྡོ་རྗེ་གདན་དུ་གནས་སྐོར་ལ་བསྐྱོད་པའི་སྐབས་སུ་ཨ་ནི་སློབ་དཔོན་བྱམས་པ་བསམ་གཏན་ལགས་ལ་ཡ་བཅར་འདྲི་ཞུས་ནས་སྙན་ཞུ་བྱས་པ་ཅིག་རེད། ཨ་ནི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཨ་ནི་ཅིག་རྡོ་རྗེ་གདན་གྱི་གནས་བཤད་ཤིན་ཏུ་རྒྱས་པོ་འདུག་བྱས་གནང་བ་དེ་ལ་ཡ་སླར་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་དག་གིས་འདས་པའི་ལོ་གཅིག་རིང་ལ་ཡ་སྤེལ་བའི་བོད་དོན་དང་འབྲེལ་བའི་ལས་འགུལ་ལ་ཡ་བསྐྱར་ཞིབ་དང་། མ་འོངས་པའི་ལོ་གཅིག་གི་ནང་ལ་ཡ་ཨ་ནི་ལས་འཆར་ཐད་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོ་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡ་ཨ་རི་རླུང་འཕྲིན་ཁང་དུ་ཡོད་པ་ཚང་མས་རྣམ་པ་ལྷན་རྒྱས་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། དེ་རིང་འདིར་ཞུ་མཚམས་བཞག་ནས་རྣམ་པ་ལྷན་རྒྱས་ལ་བཞུགས་གདན་འཇགས་ཞུ་གི་ཡིན། ལས་རིམ་རྗེས་མ་རྣམས་ལ་ཡ་མཇལ་ཡོང་། བཀྲ་ཤིས་བདེ་ལེགས།